ཧེ་ལོ། ཀརྨ་བློ་གྲོས་ཡིན། ཨ་ནི་ད་རེས་སྐད་ཆ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་མ་བཤད་ན་འགྲིག་གི་མི་འདུག་ཨོ་ཡ། དེ་ཁ་སང་ནས་གཡུག་བཞག་ཡིན། ད་གཡུག་བཞག་མང་པོ་རེད། ད་མང་པོ་རེད་འོང་དུས་ཙམ་པ་ནས་གས་ཡོང་གི་འདུག་ད། ད་དེ་མ་བཤད་ན་མ་འགྲིག་ངེས་འདྲ་བོ་ཅིག་ཨོ་སོང་ན་གཡུག་བཞག་ན་ནི་ད་དེ་ང་ཚོ་ལ་ཡང་ཉེན་ཁ་ཞིག་ཡོང་གི་ཡོད་པ་ཅིག་དེ་འདྲ་ཞིག་སླེབས་ཟེར་བ། དེ་ཡིན་དུས་ད་ད་རེས་མ་བཤད་ཀ་མེད་ར་ཆགས་སོང་། ཨ་ནི་དེ་ད་བཟོད་སྒོམ་ཟེར་ཡ་དང་ཚོད་ཟེར་ཡ་དེ་འབད་བརྩོན་ཞུས་པ་ཡིན། རེད་བ། འབད་བརྩོན་མང་པོ་བྱས། ང་ལ་སྐད་ཆ་ཟེར་མཁན་དེ་ག་རེ་ཡིན་ནའི་མི་གིས་སྡུག་ཅག་ཟེར་ག་རེ་བཤད་ན་བཟོད་སྒོམ་བྱེད་དགོས་དཔེ་གལ་ཆེན་པོ་རེད། ཡིན་ནའི་བཟོད་སྒོམ་ཚད་དང་བརྒལ་སོང་ན་ད་ག་རེ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ད་དེ་དུས་ཚོད་དེ་སླེབས་ཤག་དེ་ཡིན་དུས་ཙམ་པ་ནས་ད་རེས་སྐད་ཆ་ཡག་ག་ཞིག་བཤད་ཡ་མེད་རེད་བ། ཨ་ནི་སྐད་ཆ་དེ་མིང་ཡང་སྟོན་གྱི་མེད་རེད་བ། མིང་སྟོན་དགོས་ཡ་གལ་ཆགས་མི་འདུག་གང་ཡིན་ཟེར་ན། དང་པོ་དེར་དེ་ཅིག་ཞུ་འདོད་བྱུང་སོང་། ད་ལྟ་ད་རེས་ངས་གྲོས་ཚོགས་བལྟས་ཡིན། བདེ་སྲུང་བཀའ་བློན་གྱི་ཐོག་ནས་ཨ་ནི་བརྗོད་བྱ་ནང་ལ་ཡ། ཨ་ནི་མི་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད་ད། གོང་ས་མཆོག་ལ་ཡ་ཨ་ནི་མཚན་སྨད་ཀྱི་ཚིག་དཔེ་ད་ཁ་ནས་མི་ཐོན་པ་ཅིག་དེ་འདྲས་ཅིག་དེ་ནི་དོན་འདུག་ཟེར་ནས་དེ་སྒྲ་ཅིག་དེ་འདྲས་ཅིག་འགྲོ་གི་འདུག་ཟེར་ཅིག་དེ་འདྲས་ཅིག་གནས་ཚུལ་སླེབས་སོང་། ད་འདི་དངོས་གནས་མི་བདུད་རང་རེད། སུ་ཡིན་ན་བདུད་རང་རེད། ད་ཡིན་ནའི་ང་རང་ཚོ་ད་དེང་སང་དྲ་རྒྱ་ཆགས་ཚར་དུས་ཙམ་པ་དྲ་རྒྱ་ནང་ལ་ད་སྐད་ཆ་འདྲ་མ་འདྲ་བཤད་མཁན་དཔེ་མང་པོ་ཡོད་རེད་རེད་བ། འདི་ནང་བཞིན་པའི་རྒྱ་མི་གི་ལས་ཀ་བྱེད་མཁན་དཔེ་མང་པོ་ཡོད་རེད་རེད་བ། རྒྱ་མི་རང་གི་མི་ཨ་ནི་བོད་སྐད་ཤེས་མཁན་མང་པོ་ཡོད་རེད་རེད་བ། ད་དེ་ཚོ་གི་སྒྲ་འཇུག་བཏང་རྒྱུ་ཡིན། ང་ཚོ་སུ་གཅིག་བཤད་ཤེས་ཀྱི་མ་རེད་རེད་རེད་བ། ཡིན་ནའི་འདི་གི་གནོད་ཆེན་པོ་ཞིག་ང་ཚོ་སྤྱི་ཚོགས་ནང་སྐྱེལ་གྱི་ཡོད་རེད། ད་དེ་སུས་བཏང་ཡིན་ན་རེད་བ། དེ་ཡིན་ཙམ་པ་ནི་ང་ཚོ་འདི་ཞིབ་འཇུག་ནན་ཏན་བྱས་རེད། ད་བོད་པ་དངོས་སུ་དངོས་གནས་བོད་པ་བྱས་ན་ང་ཚོ་དངོས་གནས་འདི་ཕ་ག་བ་ལ་རྩིས་སྤྲད་དགོས་བྱས་ན་གང་ལྟར་དེ་འདྲའི་ཅིག་དུས་ཚོད་ཞིག་སླེབས་དེར་འདི་ཡིན་གཅིག་མིན་གཅིག་གནང་དགོས་རེད་རེད་བ། ཧ་ལས་པར་དེ་འདྲའི་སྐད་ཆ་ཁ་ནས་ཐོན་མི་རུང་བ་ཞིག་དེ་ཐོན་ཡོད་རེད་ད། ད་ང་ཚོ་ལས་ངན་པ་དེ་མང་རུ་མང་འགྲོ་གི་དེ་གསལ་བོ་ད་དེ་ནས་ཧ་གོ་གི་འདུག་ང་ཚོ་འདྲེ་ཟེར་མཁན་དེ་འདྲེ་ཡར་འཁོར་རོགས་ཟེར་ནས་དེ་འདྲའི་འཁོར་ཡོང་གི་ཡོད་རེད། དེ་ཙམ་པ་ནས་ད་འདི་ང་ཚོ་ད་ལྟ་གྲོས་ཚོགས་ནང་བཀའ་མོལ་བདེ་སྲུང་བཀའ་བློན་ཏན་ཏན་དེ་ལ་ད་ཞིབ་འཇུག་ནན་ཏན་བྱས་ནས་གང་ལྟར་འདི་ག་འདྲ་མོ་ག་འདྲ་བྱས་ནས་ཟིན་མ་གཏོགས་གལ་དགོས་ཀྱི་ཡོད་མ་རེད་རེད་བ། ག་བ་ཕ་ས་ཡོད་མ་རེད་རེད་བ། ཨོ་འདི་ང་ཚོ་ཧ་གོ་བ་བྱེད་དགོས་རེད། གོ་ག་རེ་མོ་ག་རེ་ཡིན་དངོས་གནས་ཡིན་ན་ད། ད་དངོས་གནས་མེད་ན་ད་ཁོ་རྒྱ་མི་གུང་ཁྲན་ཏང་མི་ཡིན་ན་ད་གལ་ཆེ་ཡོད་མ། རྒྱ་མི་གུང་ཁྲན་ཏང་མི་དེ་འདྲ་རང་རེད་བ། ཁོ་བྱེད་འདི་གོ་རེད་བ། ད་ཡིན་ནའི་ད་ང་འདི་སྐད་ཆ་ག་ད་འདི་སྐད་ཆ་འདི་ད་ལྟ་གྲོས་ཚོགས་ནང་ངས་མཐོང་དུས་ངས་འདི་བཤད་ཡིན་རེད་བ། ད་ངའི་སྐད་ཆ་འདི་དངོས་གནས་འདི་མ་རེད། ངའི་སྐད་ཆ་བཤད་འདི་ང་རང་དོ་བདག་མི་གཅིག་གི་ཐོག་ནས་སྐད་ཆ་བཤད་ཡིན། མིང་འདི་སྟོན་གྱི་མེད། སྟོན་དགོས་ཡ་མེད། ད་འཛམ་བུ་གླིང་མི་པོ་ར་ཧ་གོ་གི་རེད་བསམ་གྱི་འདུག་རེད་བ། འོ་ཡ་ཨ་ནི་སྲིད་སྐྱོང་དང་བདེ་སྲུང་བཀའ་བློན་གཉིས་ལ་ཡ་ཞུ་ཡ་ཡིན། དེ་འབོད་སྐུལ་ཡིན་རེད་བ། དེ་ཡིན་གཅིག་མིན་གཅིག་གནང་དགོས་གལ་ཆེན་པོ་རེད། ད་འདི་ཞིབ་འཇུག་ནན་ཏན་ཞིག་མ་བྱས་ན་ཨ་ནི་ང་རང་ཚོ་ད་ག་རེ་ཆགས་ས་རེད་ཧ་གོ་ས་མ་རེད་རེད་བ། ཨ་ནི་མིང་སྟོན་མི་དགོས་པའི་ཐོག་ནས་ཏན་ཏན་སྲིད་སྐྱོང་གིས་མཁྱེན་ཡོད་རེད་གཟིགས་ཡོད་རེད། བདེ་སྲུང་བཀའ་བློན་གྱིས་མཁྱེན་ཡོད་རེད་གཟིགས་ཡོད་རེད། ཡིན་ནའི་འདི་ག་ལ་ཡ་མ་ལག་བསྟར་གྱིས་འདི་ནང་ལ་ཡ་མ་ཅིག་གིས་ཏན་ཏན་གནང་གི་ཡོད་ཀྱི་རེད། ད་ལྟ་ཞིབ་འཇུག་གནང་བསྡད་ཀྱི་ཡོད་ཀྱི་རེད་རེད་བ། དེ་མ་གཏོགས་གཞན་འདི་མ་གནང་ད་ཧ་ལས་པའི་ཡོང་མི་སྲིད་པ་ཅིག་རེད་བསམ་གྱི་འདུག་རེད་བ། མིག་ཞར་ར་ཡིན་ནའི་ད་ཞར་ར་ཡིན་ན་བས་ད་མི་དེ་སུ་ཡིན་མིན་ཧ་གོ་གི་རེད། ཨམ་ཅོག་འོན་པ་ཅིག་ཡིན་ན་བས་ད་དེ་སུས་བཤད་མཁན་སུ་ཡིན་པ་ཧ་གོ་གི་རེད་བསམ་གྱི་འདུག་ང་100%གདེང་ཚོད་ཡོད། མིང་སྟོན་མི་དགོས་ཐོག་ནས་ཞུ་གི་ཡིན་རེད་བ། འདི་ག་རེ་ཟེར་ན་དེ་ད་ག་པ་ག་མ་རེད་རེད་བ། ང་འདྲ་ཅིག་ལ་སྐད་ཆ་བཤད་སོང་ན་ངས་འདི་ཚོ་ག་ལ་ངས་ཞེ་དྲག་ལན་རྒྱག་གི་མ་རེད། ང་མི་གཅིག་ད་གས་ཧ་ལས་ཡོད་མ་རེད་བ། ད་ང་མ་ཡིན་པ། ད་ཅིག་ང་རང་ཚོ་ཆབ་སྲིད་ལས་འགུལ་པ་དེ་འདྲས་ཅིག་ལ་སྐད་ཆ་དེ་འདྲས་ཅིག་བཤད་རེད་བ། ད་འདི་བཤད་རྒྱུ་འདི་དྲང་པོ་བཤད་ན་ལས་འགུལ་པ་དེ་འདྲས་ང་རང་ཚོ་བོད་ཀྱི་རྩ་དོན་སྤེལ་མཁན་དེ་འདྲས་ལས་ཀ་བྱེད་མཁན་ང་ཚོ་ཉུང་ཉུང་རེད་རེད་བ། མང་པོ་ཡོད་མ་རེད། དེ་ཚོ་ལ་འདྲ་མི་འདྲ་བཤད་སོང་ན་ད་ག་བ་ཡོང་གི་མ་རེད་བ། དེ་འདྲས་འདི་ང་ཚོ་ཞིབ་འཇུག་ནན་ཏན་བྱེད་དགོས་རེད་བ། དཀའ་ལས་རྒྱག་མཁན་ཅིག་ལ་ང་ཚོ་བར་ཆད་བྱེད་ག་ཡོང་གི་འདུག་འདི་ང་ཚོ་སྲུང་སྐྱོབ་བྱེད་ང་ཚོ་ལས་མི་མང་ལས་འགན་རེད་བ། སོ་སོ་བྱེད་མ་ཐུབ་ན་མི་བྱེད་མཁན་དེ་ལ་ང་ཚོ་ལ་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་གལ་ཆེན་པོ་རེད། དེ་བྱེད་དགོས་རེད་བ། དེ་ནང་བཞིན་བོད་ཀྱི་དེ་ང་རང་ཚོ་གི་ད་ལས་བྱེད་མི་སྣ་དྲག་ག་དེ་འདྲས་མང་པོ་ལ་ཡ་མཚན་སྨད་ཞུས་ཡོད་རེད་རེད་བ། ཨ་ནི་སྤྱི་འཐུས་རྣམ་པ་ཚོ། སྤྱི་འཐུས་རྣམ་པ་མང་པོ་ཅིག་ལ་ཡ་ད་མཚན་སྨད་ཞུས་ཡོད། ང་ཚོ་ད་མཇལ་འདུག་བ། མང་པོ་ཅིག་ད་དེ་འདྲས་བྱས། དེ་ནས་ཅིག་སྤྱི་འཐུས་རྣམ་པ་ཚོ་ལ་ཡ་དངོས་གནས་ད་ཁ་ཤས། སྤྱི་འཐུས་ཁ་ཤས་དངོས་གནས་ཀྱི་རྒྱལ་རབས་ཀྱི་ལོ་རྒྱུས་ཡོད་མཁན་དེ་འདྲས་མིང་ཡོད་མཁན་དེ་འདྲས་ལ་བས་ཨ་ནི་མཚན་སྨད་དེ་མཚན་སྨད་དཔེ་མི་སྲིད་པའི་ཨ་ནི་ང་ཚོ་སྐད་ཆ་ཉན་མ་ཐུབ་པའི་དེ་འདྲས་སྐད་ཆ་དེ་འདྲས་རེད་བ། ཕ་མ་སྤུན་མཆེད་བར་སྐད་ཆ་ཉན་མ་ཐུབ་པའི་སྐད་ཆ་དེ་འདྲས་ཀྱི་ཨ་ནི་མཚན་སྨད་སྡུག་ཅག་དེ་འདྲས་ཞུ་གི་ཡོད་རེད་ད། དྲ་རྒྱ་ནང་ལ་དེ་ཨ་ནི་དབུས་གཞུང་གི་མདུན་གྱི་ཐང་ཀ་ལ་ཡ་ ལངས་ནས་ཨ་ནི་བཤད་དགོས་རེད། ད་དེ་འདྲའི་བཤད་ཡས་ཀྱི་སྟོབས་དང་ནུས་པ་དེ་ག་ནས་ཡོང་གི་ཡོད་རེད། ཨ་ནི་འདི་ལ་ཡ་ཨ་ནི་སུ་གཅིག་གིས་ཨ་ནི་དེ་ལ་ཡ་ཨ་ནི་ག་རེ་བྱེད་དགོས་རེད། སྐད་ཆ་དེ་འདྲའི་བཤད་ཆོག་གི་རང་དབང་དེ་འདྲའི་སུས་སྤྲད་ཀྱི་ཡོད་རེད། དེ་ང་ཚོ་བསམ་བློ་ཡག་པོ་མ་བཏང་ན་ག་འདྲས་འདྲ་ཆགས་ཀྱི་ཡོད་ས་རེད། ང་ཚོ་དགོངས་པ་བཞེས་དུས་ཚོད་ཞིག་སླེབས་འདུག་བསམ་གྱི་འདུག་རེད་བ། ཨ་ནི་དེ་ནང་བཞིན་པའི་ང་ཚོའི་བཀའ་བློན། བདེ་སྲུང་བཀའ་བློན་ལ་ཡ་ཨ་ནི་ཁོ་རང་ཏག་ཏག་གང་ཟག་དེ་གིས་ཨ་ནི་རྦད་དེ་མཚན་སྨད་སྐོར་ལ་ཞུས་ཡོད་རེད། རེད་བ། དེ་ནང་བཞིན་པའི་ང་ཚོ་ཨ་རིའི་ནང་ལ་ཡ་ལས་བྱེད་ཕྱག་ལས་གནང་མཁན་དེ་འདྲས་ལ་ཡ་ཨ་ནི་མཚན་སྨད་ཞུས་ཡོད་རེད། རེད་བ། ད་མཚན་སྨད་འདི་དང་འདི་འདྲ་བོ་དེ་འདྲས་མང་པོ་ཞུ་རྒྱུ་ཞུས་ཡོད་རེད། དེ་ལས་གང་ལྟར་ང་ཚོ་གི་གཞུང་གི་མི་སྣ་གྲགས་ཅན་མང་པོ་ལ་ཡ་མཚན་སྨད་དེ་འདྲས་ཞུས་ན། ད་དུང་ང་ཚོ་སྒང་ནས་གཞུང་གི་ལས་བྱེད་ཚོ་གིས་མར་གཟིགས་བྱས་མ་ལྟ་བྱས་ཨམ་ཅོག་ཅིག་ཡང་མ་གོ་བ་མདོག་མདོག་བྱས་ནས་དེ་འདྲས་བསྡད་སོང་ན་ཨ་ནི་ག་འདྲས་ཆགས་ཀྱི་རེད། རྗེས་མ་མ་འོངས་པ་ཨ་ནི་དེ་འདྲའི་འདྲ་བོ་དེ་འདྲའི་ཨ་ནི་ག་རེ་རང་དབང་སྤྲད་ཀྱི་ཡོད་རེད། རྗེས་མ་དེ་འདྲའི་མ་འོངས་པ་དེ་འདྲའི་བྱེད་ཆོག་གི་རེད་ཟེར་གྱི་ཡོད་རེད། ག་འདྲས་རེད། འདི་བདེ་སྲུང་བཀའ་བློན་གྱིས་འདིའི་ཐོག་ནས་འགན་འཁུར་གནང་གི་ཡོད་མ་རེད་པས། ག་རེ་རེད་ཟེར་རེད་བ། དེ་འདྲའི་སྐད་ཆ་དེ་འདྲའི་བཤད་ཆོག་ཡས་ཀྱི་ཐོབ་ཐང་ག་འདྲས་ཟེར་སྤྲད་ཀྱི་ཡོད་རེད་ཟེར་བ། དེ་འདྲའི་བཤད་ཆོག་ན་འགྲིག་གི་ཡོད་རེད་པས། འདི་ཁྱེད་རྣམ་པ་གིས་དགོངས་པ་བཞེས་རོགས་གནང་ཞུ་ཡས་ཡིན་རེད་བ། ང་ཚོ་ད་ལྟ་དགྲ་ཅིག་གོ་སོང་ཟེར་ནས་འདི་ལ་ཨ་ནི་ང་ཚོ་གིས་ཞིབ་འཇུག་ནན་ཏན་བྱེད་ཀྱི་ཡོད་ན་རེད་བ། དངོས་སུ་སླེབས་ནས་ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། ཨ་ནི་ལས་ཁུངས་ཀྱི་ལས་བྱེད་ཚང་མ་ལ་ཡ་ཨ་ནི་སྐད་ཆ་རྦད་དེ་ཁོ་ར་ཨ་ནི་ཁུངས་ལུང་མེད་པ། ཨ་ནི་ཁུངས་སྐྱེལ་མེད་པ། དེ་འདྲས་ཀྱི་ཨ་ནི་རྦད་དེ་ཁོ་ར་ཧམ་པ་ངོ་ཚ་འཛེམ་མེད་ཐོག་ནས་སྐད་ཆ་དེ་འདྲས་བཤད་མཁན་དེ་ཚོ་ཨ་ནི་རང་དབང་བྱས་ནས་བཞག་བཞག་ཡ་དེ་ག་འདྲས་རེད། དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད་མ་གཏོགས། དེ་འདྲས་བྱས་ནས་ཨ་ནི་སོ་སོ་ག་རེ་བྱེད་བྱེད་ག་རེ་བཤད་བཤད་བྱས་ནས་ཡོང་ན་སུ་ཡོང་ཡོང་ཡིན་ན་དེ་ནི་རྗེས་མ་མ་འོངས་པ་ང་ཚོའི་ལས་ཁུངས་ང་ཚོའི་དབུས་གཞུང་དེ་ག་རེ་ཆགས་ཀྱི་རེད། དེ་ང་ཉེན་ཁ་དང་མ་འོངས་པ་ང་ཚོ་དབུས་གཞུང་དེ་ག་འདྲས་ཆགས་ཉེན་ཁ་ཆེན་པོ་འདུག་དེ་ལ་ཨ་ནི་བདེ་སྲུང་བཀའ་བློན་ཐོག་ནས་ཡིན་ན་རུང་ཨ་ནི་སྲིད་སྐྱོང་ཡིན་ན་རུང་བོད་ཀྱི་ཆབ་སྲིད་འགན་འཁུར་གནང་མཁན་གྱི་ཨ་ནི་ད་ལས་ཀ་དེ་འདྲས་བྱས་ན་ང་ཚོ་ད་འདོད་མཐོང་ན་མཐོང་མ་སོང་མདོག་མདོག་ཨ་ནི་གོ་ན་གོ་མ་སོང་མདོག་བསྡད་ན་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། དེ་ངས་ཁྱེད་རྣམ་པ་ལ་ཡ་ད་ལྟ་བདེ་སྲུང་བཀའ་བློན་དང་སྲིད་སྐྱོང་ལ་ཞུ་གི་ཡོད་རེད་བ། འདི་དེ་འདྲས་བྱེད་ཆོག་གི་རེད་པས། དེ་འདྲས་ཧ་གོ་ནས་ད་དུང་ཁ་བཙུམ་བསྡད་ན་ཏག་ཏག་བསྡད་ཀྱི་རེད་པས། འདི་དགོངས་པ་བཞེས་རོགས་གནང་ཟེར་བ། དེ་འདྲས་མ་བཞེས་ན་ད་ད་ལྟ་འདི་ནས་མུ་མཐུད་ནས་ད་དུང་འདི་ལ་སྐད་ཆ་སྡུག་ག་སྡུག་ག་ཁོང་ཚོ་གིས་ག་ཚོད་སྔོན་མ་དང་པོ་འགོ་ག་ནས་བཙུགས་སོང་། ད་ལྟ་ག་པར་སླེབས་སོང་། ད་སྐད་ཆ་ག་འདྲས་བཤད་ཀྱི་འདུག་འདི་ང་ཚོ་དགོངས་པ་ཡག་པོ་འདུག་བཞེས་དགོས་འདུག་དགོངས་པ་མ་བཞེས་ན་དེ་འདྲས་འདྲ་བོ་བྱེད་བསྡད་ན་ཨ་ནི་སྲིད་སྐྱོང་གི་འགན་འདི་ཏག་ཏག་འཁྱེར་གྱི་ཡོད་རེད་བསམ་གྱི་མི་འདུག་རེད་བ། དྲང་མོ་ད། དེ་འདྲའི་འདྲ་བོ་ཅིག་གི་རང་དབང་སྤྲད་ནས་བཤད་བཅུག་ཡས་ཀྱི་རང་དབང་དེ་འདྲས་དངོས་གནས་དངོས་སུ་མིག་མཐོང་ལ་ཡ་ད་འདོད་ཚུལ་རྦད་དེ། དབུས་གཞུང་གི་མདུན་ཁོ་ར་ལ་ཨ་ནི་རྦད་དེ་ང་རང་ཚོ་གི་ལས་བྱེད་མི་སྣ་གྲགས་ཅན་ཚང་མ་ལ་རྡོག་རོལ་རྡོག་རྫིས་བཤད་ནས་ད་འདོད་ཁ་བཙུམ་བསྡད་ན་ཨ་ནི་རྒྱ་མི་སོ་པ་རྒྱ་མི་སོ་པ་ད་སྲིད་སྐྱོང་གིས་གསུངས་སོང་། ཨ་ནི་སྡིགས་སྒྲ་བསྐུལ་མཁན་དང་དོགས་པ་ཡོད་མཁན་དེ་ཚོ་ཏན་ཏན་ཨ་ནི་ཞིབ་འཇུག་ནན་ཏན་བྱེད་ཀྱི་ཡོད་གསུངས་སོང་། ད་དངོས་སུ་མདུན་ལ་སླེབས་ནས་ཨ་ནི་རྦད་དེ་ཁོ་ར་དེ་ནི་སྤྱི་འཐུས་ད་ལྟ་སྤྱི་འཐུས་ད་ཧ་ལམ་བཞི་ལྔ་ཅིག་ལ་ད་ལྟ་དངོས་སུ་རང་ཁ་སང་རང་ལ་ཡ་ཨ་ནི་དེ་འདྲའི་སྐད་ཆ་དེ་འདྲའི་རྡོག་རོལ་རྡོག་རྫིས་དེ་འདྲ་བཤད་སོང་། དེ་ཚོའི་སྒང་ལ་ཡ་ཨ་ནི་ང་ཚོ་སུ་གཅིག་གིས་ཨ་ནི་གལ་གོ་ཆེ་ཡ་མ་བྱས་ན་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། ཨ་ནི་ཁ་ཤས་ལ་ནི་དངོས་གནས་ཁོ་ར་ད་འདི་ནང་བཞིན་པས་ང་རང་ཚོ་ད་རྩ་བའི་བླ་མ་བླ་མ་བླ་ཆེན་ཀརྨ་པ་ཁོང་རྣམ་པ་ལ་མཚན་སྨད་ཞུ་ཡས་རེད་བ། དེ་ནང་བཞིན་པས་ད་ག་ཚོད་ཉེ་ཆར་བླ་མ་བླ་ཆེན་དེ་འདྲས་ཅིག་ལ་ཡ་མཚན་སྨད་ཞུ་ཡས། ད་དེ་འདྲས་བྱས་ནས་ཁོང་རང་ཁོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་མཚན་སྨད་ག་ཚོད་ཞུ་གི་འདུག་ཨ་ནི་དེ་ས་ཁ་སང་སྔོན་མ་ཡིན་ན་ས་ཐག་རིང་པོ་ཅིག་ལ་བསྡད་ནས་སྐད་ཆ་བཤད་ཀྱི་ཡོད་རེད་དེ། ད་ང་ཚོ་མདུན་ལ་སླེབས་ནས་སྐད་ཆ་དེ་འདྲས་བཤད་མཁན་དེ་ད་ག་རེ་རེད། འདི་ད་རྒྱ་མིའི་སོ་པ་མིན་ན་ག་རེ་རེད་ད། དེ་འདྲས་བཤད་ཆོག་གི་རང་དབང་ཡོད་ན་ཨ་ནི་རྒྱ་མིའི་སོ་པ་སུ་རེད་ད། རེད་བ། འདི་ང་ཚོ་ཅིག་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་ཤག་འདི་ང་ད་རེས་སྐད་ཆ་འདི་གལ་ཆེན་པོ་རེད་ཆགས་ཀྱི་འདུག་མ་གཏོགས་ང་ཚོ་གིས་དེ་འདྲས་བྱས་ལྷོད་ཡངས་བྱས་འགྲོ་ན་མི་ག་ཚོད་ག་ཚོད་ལ་རྡོག་རོལ་རྡོག་རྫིས་བཤད་ཚར་སོང་། ད་ལྟ་བར་དུ་འགོ་ག་ནས་བཙུགས་སོང་། རེད་བ། སྤྱི་འཐུས་ག་འདྲས་བྱས་ནས་འགོ་བཙུགས་སོང་། ད་ད་ལྟ་བར་དུ་སྐད་ཆ་ག་འདྲས་བཤད་འགྲོ། ད་ལྟ་བར་ཕན་ཐོགས་པའི་སྐད་ཆ་ཉི་མ་གཅིག་བཤད་འདུག་བས། འདི་མི་འདི་གི་གང་ཟག་འདི་རེད་བ། ད་ལྟ་བར་དུ་མི་ལ་དགྲ་ག་འདྲས་བྱས་ནས་བཟོ་ནས་སྐད་ཆ་བཤད་ནས་སླེབས་འདུག་ཨ་ནི་སྐད་ཆ་བཤད་མཁན་ཚོ་ལ་ཨ་ནི་མཐུ་ག་འདྲས་རྒྱབ་ཀྱི་འདུག་རེད་བ། ཨ་ནི་ལས་རྒྱུ་འབྲས་མེད་པའི་སྐད་ཆ་དེ་འདྲས་ག་འདྲས་བཤད་ཀྱི་འདུག་ད་དེ་འདྲས་ཅིག་ང་ཚོ་གི་ད་འདོད་ཅིག་གི་ག་རེ་ཟེར་དགོས་རེད། འདི་ལ་ཨ་ནི་ལན་འདེབས་མེད་པ་ག་འདྲས་ཡིན་ན་ང་རང་མཚམས་མཚམས་ཧ་ལས་ཀྱི་འདུག་དྲང་པོ་བཤད། ད་དེ་ལས་སྡུག་ལབ་ཡ་གང་ཡང་ཡོད་རེད་པས། ད་དེ་ལས་སྡུག་ལབ་ཡ་དེ་འདྲས་གང་ཡང་ཡོད་རེད་པས། ད་ང་ཚོ་འཛམ་གླིང་ད་མི་རྒྱ་མི་གུང་ཁྲན་ཏང་གི་ཕོ་ཟ་ནས་པས་ད་དེ་ལས་ལྷག་གང་ཡང་བཤད་ཡ་མི་འདུག་རེད་བ། ད་འདི་བཤད་ཡོད་པོ་ར་བཤད་ཚར་སོང་། ད་འདི་ཁོ་རྒྱ་མི་གུང་ཁྲན་ཏང་གི་ཕོ་ཟ་གི་ཡོད་ན་རུང་མེད་ན་རུང་གང་ལྟར་རྒྱ་མི་ཕོ་ཟ་མཁན་གཅིག་གི་སྐད་ཆ་འདི་ལྷག་གང་ཡང་བཤད་ཡ་ཡོད་མ་རེད་ད། རེད་བ། ད་ད་ལྟ་སྐད་ཆ་དེ་འདྲས་ཅིག་བཤད་བསྡད་ན་ད་འདོད་མོ་རང་དབང་གི་ཐོག་ནས་རྡ་རམ་ས་ལ་ལ་ཡ་ཨ་ནི་དཔེར་ན་སྡིགས་སྒྲ་ཅིག་ད་བསྐུལ་གི་འདུག་བ་ད། གཞིས་ཆགས་ ཁག་སུ་འདྲ་ཅིག་པར་ལོག་ཡོད་ན་ཤོག་ཟེར་ཡ་འདྲ་བོ་དེ་འདྲས། དེ་འདྲས་ཨ་ནི་ང་ཚོ་ཁྲིམས་དེ་འདྲས་བྱེད་ཆོག་གི་རེད་པས། དེ་འདྲས་སྐད་ཆ་དེ་འདྲས་བཤད་ཆོག་གི་ཡོད་རེད་པས། འདི་སྐད་ཆ་དེ་ཚོ་ལ་ཨ་ནི་བདེ་སྲུང་བཀའ་བློན་དང་སྲིད་སྐྱོང་གི་ཐོག་ནས་ཨ་ནི་འདི་ལ་ཨ་ནི་སྐད་ཆ་འདི་ལ་ཡ་ག་རེ་ཟེར་དགོས་རེད། ཚིག་གི་དོན་དེ་ཚོ་རྟོགས་ཐུབ་ཀྱི་ཡོད་མ་རེད། ང་མགོ་ཚོས་མ་སོང་། རྟོགས་ཐུབ་ཀྱི་ཡོད་རྟོགས་མ་རེད། འདི་གལ་ཆེན་པོ་བརྩི་གི་མེད་ཡིན་ན་ག་ཡིན་ན། འདི་གལ་ཆེན་པོ་རེད་དང་མ་རེད། ང་ཚོ་ཡོན་ཏན་མེད་དེ་ཡིན་ནའི་གཅིག་གིས་དེ་ཚོ་ཧ་ལས་པའི་གི་ཚབས་ཆེན་སྐད་ཆ་དེ་འདྲའི་རྐྱང་རྐྱང་ཅིག་ང་ཚོ་དེ་འདྲའི་མཐོང་གི་འདུག་རེད་བ། འདི་མཐོང་དུས་ཙམ་པ་ནས་སེམས་པ་མ་བཟོད་ནས་ང་ཚོ་དེ་འདྲའི་དྲ་རྒྱ་ནང་བཤད་དགོས་ཁེལ་གྱི་འདུག་དྲ་རྒྱ་ནང་འདི་བཟོ་དགོས་བསམ་གྱི་མེད། མི་ལ་དགྲ་བྱེད་དགོས་བསམ་གྱི་མེད། ག་དུས་ཡིན་ནའི་རེད་བ། ཡིན་ནའི་ད་དེ་འདྲའི་ཅིག་ང་ཚོ་བཙན་བྱོལ་གཞུང་གི་མདུན་ལ་སླེབས་ནས་སྐད་ཆ་དེ་འདྲའི་འདྲ་མི་འདྲ་དེ་འདྲའི་བཤད་མཁན་དེ་འདྲའི་སླེབས་ན་ད་དུང་ང་ཚོ་སྲིད་སྐྱོང་དབུས་གཞུང་གི་ད་ནི་ཡ་གི་སྒང་ལ་ཡ་ད་ཅིག་གི་བཀའ་བློན་རྣམ་པ་དང་དེ་ནི་སྲིད་སྐྱོང་རྣམ་པ་ཚང་མས་ཀྱི་ནི་དེ་ལ་སྐད་ཆ་དེ་ལ་ཡ་ལན་འདེབས་བྱས་མེད་པ་ཁ་བཙུམ་བསྡད་དང་ཅིག་གི་རང་དབང་གང་ཟག་སྤྲད་དེ་འདྲས་དེ་འདྲས་ག་འདྲས་ཡིན་ན། འདི་ད་དེ་འདྲས་ཡོང་མི་སྲིད་པ་འདྲ་བོ་ཅིག་རེད་དེ། ཡིན་ནའི་ད་གང་ཤེས་ངས་ནི་མགོ་ཚོས་ཀྱི་མི་འདུག་དྲང་པོ་བཤད་ན་ད་དེ་འདྲས་བྱས་ནས་ད་བཞག་བཞག་ན་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། ད་ང་སེམས་པ་ལ་མ་བཟོད་ནས་དེ་འདྲས་བཤད་ཤོག་ཟེར་བ། ཡིན་ནའི་ང་རང་དོ་བདག་མི་སུ་གཅིག་ལ་དགྲ་བྱེད་དགོས་གལ་མེད་རེད་བ། ཡིན་ནའི་མི་དངོས་སུ་ད་ཐོན་ནས་ཨ་ནི་དྲ་རྒྱ་ནང་ཐོན་ནས་སྐད་ཆ་དེ་ཚོ་སྤོ་ར་ཨ་ནི་ཁུངས་ཡོད་བ་དང་ཁུངས་སྐྱེལ་ར་སྤྲོད་ཡོད་པའི་ཐོག་ནས་ཨ་ནི་སྐད་ཆ་དེ་འདྲས་བཤད་རྒྱུ་ཡོད་ཙང་འདི་ཕྱིར་ངས་ད་རེས་དེ་འདྲའི་དྲ་རྒྱ་དེ་འདྲའི་བཟོ་ཡས་ཀྱི་ཁེལ་སོང་མ་གཏོགས་ཅིག་གི་ཡང་ང་རང་གི་ཅིག་གི་སྐད་ཆ་དེ་མི་གི་ཅིག་ཅིག་ཅིག་བཤད་ནས་བཤད་རྒྱུ་དེ་འདྲའི་ངས་འགྲེལ་བཤད་རྒྱག་གི་མེད། འདི་ང་ཚོ་འཛམ་བུ་གླིང་ཡོད་དོ་ཅོག་གི་ད་ར་བ་ལུང་པ་དེ་གའི་བོད་པ་ཚང་མ་གི་ད་དེ་བརྙན་ཐུང་དེ་མཐོང་གི་ཡོད་རེད། བརྙན་ཐུང་དེ་མཐོང་བཞིན་དུ་ང་ཚོ་ད་དུང་ཨ་ནི་གལ་དགོས་ཤེས་མ་ར་ད་དུང་ང་ཚོ་འཛམ་བུ་གླིང་གི་ནང་ནས་ད་ཧ་ལམ་སྐད་ཆ་སྡུག་ག་བཤད་མཁན་དེ་བརྙན་ཐུང་མང་ཤོས་ལྟ་མཁན་ཅིག་ད་དེང་སང་ཆགས་ཀྱི་འདུག་བ། དྲ་རྒྱ་ནང་ལོགས་ལ་ཅིག་གཟིགས་དང་། འོ་སྐད་ཆ་སྡུག་ག་བཤད་མཁན་དེ་གིས་ཆུ་ཚོད་ཁ་ཤས་ལ་མི་ཁྲི་ལྟ་འགྲོ་གི་རེད་ད། ད་འདི་ལྟ་དུས་ཙམ་པ་ནས་ད་མི་དེ་ལ་རྒྱབ་སྐྱོར་རེད་ག་འདྲས་རེད། སྐད་ཆ་དེ་འདྲས་བཤད་ན་ནི་ག་རེ་ཟེར་དགོས་རེད། འདི་སྐད་ཆ་དེ་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་དེ་འདྲས་འདྲ་བོ་ཆགས་བསྡད་དགོས་རེད། ཆགས་འགྲོ་གི་རེད་ག་འདྲས་རེད། འདི་ང་ཚོ་དུ་བསམ་བློ་ལ་འཁོར་དགོས་ཡ་དང་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་ཤག་འདི་ངེད་ཀྱི་ད་རེས་དངོས་གནས་ཀྱི་ཛ་དྲག་གི་སྐད་ཆ་དེ་ཡིན། འདི་སྐད་ཆ་དེ་ཧ་ལས་པའི་ཚབས་ཆེན་པོ་ངེད་ཀྱིས་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་ལ་ནི་གཞུང་གིས་དེ་འདྲས་ཀྱི་ཨ་ནི་དེ་ལ་ཡ་ཁེ་སྐུ་ཞིག་མ་བྱེད་ན་ཨ་ནི་ང་ཚོ་ཏན་ཏན་ཨ་ནི་དེ་འདྲས་ད་མི་གོ་སྐབས་དེ་མི་ཚང་མས་ཀྱིས་ལེན་གྱི་རེད་བསམ་གྱི་འདུག་རེད་བ། དེ་འདྲས་སླེབས་སོང་ན་ང་ཚོ་གཞུང་འདི་ཨ་ནི་དཔེ་མི་སྲིད་སྡུག་ཅག་ཆགས་ཡ་ཉེན་ཁ་ཆེན་པོ་ཡོད་རེད་རེད་བ། དེ་ང་ཚོས་བསམ་བློ་བཏང་དགོས་རེད། དེ་ཡིན་དུས་ཙམ་པ་ནས་ད་ལན་ངས་སྲིད་སྐྱོང་ཐད་ཀར་དུ་ངས་ཞུ་གི་ཡོད། འདི་དགྲ་མདུན་ལ་སླེབས་ན་ཨ་ནི་ཁ་བཙུམ་བསྡད་ན་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཟེར་བ། ད་འདི་དགྲ་མེད་ན་ག་རེ་རེད་ཟེར་བ། ཨ་ནི་ང་རང་ཚོ་གི་བླ་མ་བླ་ཆེན་ཅིག་གི་དེ་ནས་ཅིག་གི་མི་གྲགས་ཅན་དབུས་གཞུང་གི་ད་ལས་བྱེད་མ་འོངས་པ་གི་དེ་ནི་ལས་བྱེད་གྲགས་ཅན་འདི་ཚོ་ཚང་མ་ལ་ཨ་ནི་སྐད་ཆ་ཚད་མེད་སྡུག་ཅག་དེ་འདྲའི་བཤད་བསྡད་མཁན་གང་ཟག་ཅིག་ལ་ཨ་ནི་རང་དབང་ཐོག་ནས་ད་ལྟ་བསྡད་བཞག་ད་འདོད་དེ་ཨ་ནི་འཛམ་གླིང་མདུན་ལ་ཡ་ཨ་ནི་སྡིགས་སྒྲ་བསྐུལ་གི་འདུག་ཤོག་ཟེར་ནས་སུ་ཕོ་ལོག་པ་ལོག་ཡོད་ན་ཤོག་ཟེར་ནས་སྡིགས་སྒྲ་རྒྱག་གི་འདུག་ད་ད་འདོད་ང་ཚོ་དེ་འདྲ་བྱས་ནས་ཁ་བཙུམ་བསྡད་ན་འགྲིག